གྲོགས་པོ་ཆུང་ཆུང་ཚོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་གངས་ཕྲུག་ལེ་ཚན་གྱི་གཙོ་སྐྱོང་བ་ཨ་ཅག་ཕུར་བུ་ཡིན། ཨ་ནི་ལོ་གསར་བ་འདིའི་ནང་ལོགས་ལ་ང་གྲོགས་པོ་ཆུང་ཆུང་ཁྱོད་རང་ཚོ་དང་མཉམ་དུ་སྐད་ཆ་གང་མང་མང་བཤད་ཡས་ཀྱི་འདོད་པ་ཡོད། ཨ་ནི་ཁྱོད་རང་ཚོ་ལོ་གསར་བ་འདིའི་ནང་ལོགས་ལ་འཆར་གཞི་ག་རེ་ཡོད་ན། གནམ་ལོ་གསར་བ་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་བསྟན་འཛིན་ཆོས་འདུལ་ཟེར་ནི་ཡིན། ང་སྡོད་ས་སྦེལ་ཇམ་ཡིན། ལོ་གསར་བ་འདིའི་ནང་ལ་ང་རང་གི་ལོ་སྔོན་མ་ལས་སློབ་སྦྱོང་ཡག་རུ་བཏང་ཡག་གི་དམིགས་ཡུལ་ཡོད། བཀའ་དྲིན་ཆེ། རྒྱལ་ཁབ་ཕྱི་ནང་ན་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་གསར་བཟང་། ངའི་མྱིང་རི་འཛེག་དབང་མོ་ཟེར་ར། ང་བལ་ཡུལ་གི་སློབ་གྲྭ་བི་རི་ཧ་སྤ་ཏི་བི་དྱ་ས་དན་ནང་གི་འཛིན་གྲྭ་བདུན་པ་སློབ་མ་ཡིན། ང་རང་གི་དགའ་ནོ་གླུ་དབྱངས་ལ་རྩིས་རིག་དེ་ནས་རིག་གི་སློབ་སྦྱོང་ཡིན། དེ་ཡིན་ན་ད་ལོ་གི་ལོ་གསར་བ་དེའི་ནང་གི་བོད་རིགས་སྤུན་ཟླ་ཚང་མ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་ནས་བཀྲ་ཤིས་སྨོན་ལམ་ཞུ། ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཉི་འོད་སྒྲོལ་མ་ཟེར་གྱི་ཡོད། ང་ལོ་11་ཡིན། འཛིན་དྲུག་པ་ནང་སློབ་སྦྱོང་བྱེད་ཀྱི་ཡོད། ང་བྱང་ཐང་ཉི་མ་ནས་ཡིན། ད་ལྟ་ང་རུམ་བཏེག་དགོན་པ་ལ་ཅོ་ཅོ་ཐུག་ག་སླེབས་ཀྱི་ཡོད། ནམ་རྒྱུན་ནས་ང་ཨིན་སི་ཊ་གྷ་རམ་ལ་གཞས་བཟོ་ཡ་དགའ་བོ་ཡོད། ལོ་གསར་པ་ཚེས་ནས་ཨིན་སི་ཊ་གྷ་རམ་ལ་གཞས་ཡག་པོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། སློབ་སྦྱོང་ཡང་ཡག་པོ་སྦྱང་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཚང་མ་ལ་ཐུགས་རྗེ་གནང་། ཚང་མ་ལོ་གསར་བ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཟླ་ཆུང་ཡིན། ངའི་སློབ་གྲྭའི་མིང་ལ་STS་ཀོ་ལི་གྷལ་ཡིན། ང་འཛིན་གྲྭ་ལྔ་པ་ལ་སློབ་སྦྱོང་བྱེད་ཀྱི་ཡོད། ང་ལོ་གསར་བ་ལ་ཡི་གེ་ཡག་ཏུ་བཏང་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀུན་དགའ་ཚེ་དཔལ་ཡིན། ང་འཛིན་གྲྭ་བཞི་པ་CBC་མོ་ཌེལ་སློབ་གྲྭ་ལ་སློབ་སྦྱོང་བྱེད་ཀྱི་ཡོད། ང་གཞིས་ཆགས་སྦེ་ལ་ཀུ་པེ་ནས་ཡིན། ང་ནི་ང་ལོ་གསར་སྐབས་ལ་ཨ་མ་དང་པཱ་ལགས་ཀྱི་ཁ་ཉན་པོ་བྱེད་ཡ་ཡིན། མཉམ་དུ་ཡི་གེ་ལ་ཡག་པོ་སྦྱང་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ལྷ་སྐྱིད་ཡིན། ཨ་ནི་ང་STS་སམ་བྷོ་ཊ་ཀོ་ལི་གྷལ་ནང་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་ང་འཛིན་གྲྭ་བཞི་པ་ཡིན། ཨ་ནི་ང་ལོ་གསར་ལ་ཡི་གེ་ཡག་པོ་བཏང་ཡིན། ཐུགས་རྗེ་གནང་། ཚང་མ་ལ་བོད་ཀྱི་ལོ་གསར་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྒྲོན་ལྡན་ཟེར་གྱི་ཡོད། ང་རྡ་ཤོད་བོད་ཁྱིམ་སློབ་གྲྭ་ནས་ཡིན། ང་འཛིན་རིམ་དྲུག་པ་ཡིན། ང་ལོ་11་ཡིན། ང་ནམ་རྒྱུན་ནས་རྐང་སྤོལ་རྩེ་ཡ་ལ་དགའ་པོ་ཡོད། ཨ་ནི་ང་བྱས་ཙང་ཨ་ནི་ལྡི་ལི་ལོ་དེ་ལ་ང་རྐང་སྤོལ་ཡག་པོ་རྩེ་ཐུབ་པའི་འབད་བརྩོན་བྱེད་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ང་སློབ་སྦྱོང་ཡང་ཡག་པོ་སྦྱང་ཐུབ་པའི་འབད་བརྩོན་བྱེད་ཡ་ཡིན། ཐུགས་རྗེ་གནང་། ལོ་གསར་བ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རིག་གྲོལ་ཡིན། ང་འཛིན་ལྔ་པ་ནང་སློབ་ཀྱི་ཡོད། ང་ལོ་གསར་བ་ལ་རི་མོ་ཡག་བཟོ་ཡིན། ཐུགས་རྗེ་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ནོར་གཡང་། ང་ད་ལྟ་གཞིས་ཆགས་མོན་གྷོ་ལ་ཡོད། ང་མཇུག་མ་ལོ་གསར་བ་ལ་སློབ་སྦྱོང་ཡག་པོ་བྱས། དེ་དང་མཉམ་དུ་ང་གཞས་འཁྲབ་ཡ་ལ་དགའ་པོ་ཡོད། ཨ་ནི་ང་ཡུ་ཊུབ་བི་ཌི་ཡོ་ཁ་ཤས་ཅིག་བཟོ་ཡ་ཡིན། ཨ་ནི་ཚང་མ་ལོ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་གནང་། ཚང་མ་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་དབང་ཡིན། ང་བོད་ཡུལ་རྣམ་རྒྱལ་མཐོ་སློབ་འཛིན་རིམ་བདུན་པའི་སློབ་ཕྲུག་ཡིན། ཨ་ནི་ངའི་དགའ་ཤོས་རྩེད་མོ་དེ་ག་རེ་ཡིན་ཟེར་ན་ལག་རྩེད་སྤོ་ལོ་ཡིན། ད་རྗེས་མ་ང་མ་འོངས་པ་ལ་ལག་རྩེད་སྤོ་ལོ་རྩེད་མཁན་ཡག་ཤོས་ཆགས་ཡས་ཀྱི་ཆེད་དུ་ད་ལྟ་ནས་ཤུགས་རྒྱབ་ཀྱི་ཡོད། ལྷན་རྒྱས་ཚང་མ་ལ་ལོ་གསར་བའི་ནང་བྱ་བ་ལམ་འགྲོ་དང་ཚེ་རིང་ནད་མེད་ཡོང་བ་ཤོག། ལོ་གསར་ལ་བོད་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་བསྟན་འཛིན་བདེ་སྐྱིད། ང་ལོ་9། དཔེ་སྟོན་སློབ་གྲྭ་འཛིན་རིམ་བཞི་པ་ཡིན། ང་རྡ་རམ་ས་ལ་ལ་བསྡད་ཀྱི་ཡོད། ད་ཆ་ཟླ་བ་གཉིས་གུང་སེང་གཏེར་མཛོད་གཞིས་ཆགས་ལ་སླེབས་པ་ཡིན། ང་ལོ་གསར་པ་ལ་ཡི་གེ་ཡག་པོ་སྦྱང་། སྤྱོད་པ་ཡག་པོ་བྱེད། མི་ཕན་ཚུན་རོགས་པ་བྱེད། གཞས་བཏང་། གཞས་འཁྲབ། དགའ་དགའ་སྤྲོ་སྤྲོ་ངང་བསྡད། རོལ་ཆ་ལ་དོ་སྣང་བྱེད་སོགས་བྱེད་འདོད་ཆེན་པོ་ཡོད། ཐུགས་རྗེ་ཆེ་གནང་།